རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། པཎ་ཆེན་སྐུ་ཕྲེང་11པས་པཎ་ཆེན་སྐུ་ཕྲེང་རིམ་བྱོན་ལྟར་མཛད་པ་འཕྲིན་ལས་བསྐྱངས་མ་ཐུབ་པ་དེ། བོད་པ་དང་བོད་མི་རིགས་ལ་གྱོང་གུད་ཅི་ཙམ་ཡིན་མིན་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་དགུང་ལོ་30ཐམ་པ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། རྒྱ་གར་རྒྱལ་ཡོངས་སུ་དྲིལ་བསྒྲགས་ལས་འགུལ་ཞིག་སྤེལ་གྱི་ཡོད་པ་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་སྐལ་བཟང་གཡུ་སྒྲོན་ལགས་ཕེབས་ཡོད། སྐལ་བཟང་གཡུ་སྒྲོན་ལགས། ད་པཎ་ཆེན་རིན་པོ་ཆེ་དགུང་ལོ་30ཐམ་པ་ཕེབས་པའི་སྐབས་འདིར། བུད་མེད་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་ཀྱི་གོམ་བགྲོད་ལས་འགུལ་ཆེན་པོ་ཅིག་སྤེལ་གྱི་འདུག་ཐེངས་འདིའི་རྒྱ་གར་རྒྱལ་ཡོངས་ཀྱི་གོམ་བགྲོད་ལས་འགུལ་འདི་ཅིག་ས་གནས་ག་ཚོད་ཀྱི་བུད་མེད་ཚོགས་པ་མཉམ་ཞུགས་བྱེད་ཀྱི་ཡོད་རེད། དེ་ནས་ཅིག་ད་གཙོ་ཆེ་དེ་གོམ་བགྲོད་ལས་འགུལ་འདིའི་སྐབས་ལ་དྲིལ་བསྒྲགས་ག་རེ་ག་རེ་གནང་གི་ཡོད། ལགས། ཐོག་མ་དེ་དུས་ཚོད་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ་ལོ་ལ། ཨ་ནི་ངས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ད་ལྟ་ང་ཚོ་གི་དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་30ཕེབས་བྱས། ད་ནི་ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོམ་བགྲོད་ཅིག་གོ་སྒྲིག་ཞུས་ཡོད་རེད། གོམ་བགྲོད་དེ་ཨ་ནི་ད་ནི་ང་ཚོ་སྤྱི་ཟླ་2018ཀྱི་སྤྱི་ཟླ་5པའི་གི་སྤྱི་ཟླ་5པ་ལ་ང་རང་ཚོ་ཚོགས་ཆེན་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་ཆེན་སྐབས་12ཚོགས་པའི་སྐབས་ལ་ཨ་ནི་ང་ཚོ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་30སྐབས་ལ་ཨ་ནི་ཅིག་ང་ཚོའི་གི་གཞི་རྒྱ་ཆེ་བའི་གི་ཨ་ནི་ལས་འགུལ་ལ་ནི་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་གོ་རྟོགས་སྤེལ་ཡ་རེད། ཞུ་གཏུག་རྒྱག་ཡ་རེད། དེ་འདྲའི་གི་ལས་འགུལ་གྲོས་ཆོད་བཞག་བྱས། ད་ནི་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོས་གྲ་སྒྲིག་བྱས་ཡོད། དེ་ཡིན་དུས་ག་ལ་ད་ལྟའི་གི་ང་ཚོའི་གི་རྒྱ་གར་གི་རྒྱལ་ཡོངས་ནང་ལོགས་ལ་ཕྱོགས་ལྔ་ལ་འདུག་ང་ཚོས་གོམ་བགྲོད་ཀྱི་ལས་འགུལ་གོ་སྒྲིག་ཞུས་ཡོད་རེད། གོམ་བགྲོད་ཀྱི་ལས་འགུལ་འདི་ང་རང་ཚོ་གི་རྒྱ་གར་ནང་ལོགས་ལ་ས་གནས་ཡོད་དོ་ཅོག་གི་རེད་བ། དབུས་དང་ས་གནས་ཡོད་དོ་ཅོག་གི་ཨ་ནི་ལས་འགུལ་འདི་གོ་སྒྲིག་ཞུས་དུས་ག་ལ་ཐོག་མ་དེ་ཨ་ནི་ད་ལྟ་རྡ་རམ་ས་ལ་ནས་ཨ་ནི་འདུག་ཅན་དི་གར་འགོ་བཙུགས་ཀྱི་ཡོད། གཉིས་པ་དེ་ཨ་ནི་ད་ལྟ་ལྡེ་ར་ལྡུན་ནས་ཨ་ནི་ལྡི་ལི་འགོ་བཙུགས་ཀྱི་ཡོད། གསུམ་པ་དེ་ད་ལྟ་སྒང་ཏོག་ནས་ཨ་ནི་ས་ལུ་ཀ་ར་འགོ་བཙུགས་ཀྱི་ཡོད། བཞི་པ་དེ་ཨ་ནི་ནཱག་པུར་ནས་ཆ་ཏིས་གར་རཱའི་པུར་རྒྱལ་ས་ནས་འགོ་བཙུགས་ཀྱི་ཡོད། ལྔ་པ་དེ་ཨ་ནི་མཱི་སོར་ནས་འདུག་སྦེང་ལོར་ལ་འདུག་འགོ་བཙུགས་ཀྱི་ཡོད། ད་ང་ཚོའི་གི་ལས་འགུལ་དེ་ཨ་ནི་དམིགས་ཡུལ་གཙོ་བོ་དེ་རྒྱ་གར་གྱི་གཞུང་མང་གཉིས་ལ་ང་རང་ཚོ་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11དགེ་འདུན་ཆོས་ཀྱི་ཉི་མ་གི་ཨ་ནི་གནས་སྟངས་ག་འདྲ་ཡོད་མེད་དེའི་གི་ཐོག་ལ་ཨ་ནི་ཅིག་རྒྱ་གར་གཞུང་མང་གཉིས་ལ་འབོད་སྐུལ་གཙོ་བོ་དེ་ཨ་ནི་ད་ལྟའི་ཆ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་པར་བཞུགས་ཡོད་མེད། ཨ་ནི་ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཅིག་ལ་ཡོད་མེད་དེ་འདྲའི་གི་འབོད་སྐུལ་གཅིག་དང་། ཨ་ནི་གཉིས་པ་དེ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་ཡོང་ཐབས་ཀྱི་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་དེའི་གནད་དོན་གཉིས་ཐོག་ལ་ང་ཚོ་འབོད་སྐུལ་ཞུ་གི་ཡོད་ལགས། ད་དེ་ན་ད་ཐེངས་ཀྱི་ལས་འགུལ་དེ་ཅིག་རྒྱ་གར་མི་མང་ཡིན་ན་རེད། རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། རྒྱ་གར་གྱི་ཅིག་གྲོས་ཚོགས་འཐུས་མི་ཡིན་ན་རེད། དེ་ཚོ་ཅིག་རྒྱབ་སྐྱོར་ག་འདྲ་ར་ཅིག་ཐོབ་ཀྱི་འདུག་དེ་ནས་ཅིག་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ད་95ནས་རྦད་དེ་གར་སོང་ཆ་མེད་གྱུར་པ་དེ་ལ་ཅིག་རྒྱ་གར་གྱི་མི་མང་དང་རྒྱ་གར་སྤྱི་ཚོགས་ཀྱི་ནང་ན་ཤེས་རྟོགས་ག་འདྲ་ར་ཅིག་ཡོང་གི་འདུག་ད་ད་ལྟ་ང་ཚོའི་གི་གཙོ་བོ་དེ་ང་རང་ཚོའི་གི་བོད་ཀྱི་ནང་ཆོས་དེ་ཐོག་མར་རྒྱ་གར་ནས་དར་བསྡད་པ་རེད། ཨ་ནི་དེ་ནས་1900 དར་ཡོང་དུས་ག་ལ་ང་ཚོས་བོད་དང་རྒྱ་གར་གཉིས་དེ་དགེ་རྒན་དང་དགེ་ཕྲུག་གི་ཨ་ནི་ང་ཚོའི་གི་འདུ་ཤེས་ཅིག་ལ་བརྩིས་གནང་གི་ཡོད་རེད། ཨ་ནི་དེ་ནས་1956ལ་ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་ཨ་ནི་ད་ལྟ་བྱང་ཆུབ་ཚོགས་པའི་གི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རྣམ་པ་གཉིས་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་སྟོན་པ་ཁ་ས་ལོ་2500འཁོར་བའི་གི་ཨ་ནི་སངས་རྒྱས་བསྟན་པ་ཅིག་སྐུ་མྱ་ངན་ལས་འདས་པའི་གི་དེ་འདྲའི་གི་མཛད་སྒོ་ཐོག་ལ་ཨ་ནི་གདན་འདྲེན་ཞུས་པ་རེད། དེ་ཡིན་དུས་ག་ལ་ང་ཚོ་རྒྱ་གར་དང་བོད་དེ་དཔེ་མ་སྲིད་པའི་གི་ཆོས་ཕྱོགས་ཐོག་ནས་འབྲེལ་བ་དཔེ་མ་སྲིད་པའི་ཡག་པོ་ཅིག་ཡོད་དུས་ག་ལ་ཨ་ནི་ང་རང་ཚོ་གི་ད་ད་ལྟའི་ལས་འགུལ་དེ་ང་ཚོ་རྒྱ་གར་ནང་ལོགས་སྤེལ་བསྡད་དུས་ག་ལ་ཨ་ནི་རྒྱ་གར་གྲོས་ཚོགས་ཡིན་པ་ཡིན་ནའི་རེད། རྒྱ་གར་གཞུང་འབྲེལ་མིན་པའི་གི་རྒྱ་གར་ཚོགས་པ་དེ་འདྲ་ཡིན་པ་ཡིན་ནའི་རེད། རྒྱ་གར་སྒེར་སོ་སོ་ཡིན་པ་ཡིན་ནའི་རེད། ཁོང་རྣམ་པས་ཀྱིས་ང་རང་ཚོའི་གི་ཨ་ནི་བོད་ཀྱི་གནད་དོན་ཐོག་ལ་དཔེ་མ་སྲིད་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་དེ་ཡིན་དུས་ག་ལ་ད་ལྟའི་གི་ང་རང་ཚོ་གི་ལས་འགུལ་ཐོག་ལ་རྒྱབ་སྐྱོར་རག་ཡས་ཀྱི་ཨ་ནི་ང་རང་ཚོ་གི་བློ་སྤོབས་དང་ག་རེ་གདེང་ཚོད་ཆེན་པོའི་ཐོག་ནས་འདི་ཞུ་ཡས་ཡིན་ལགས། ད་དེ་ནས་རྣམ་པ་ཚོས་གསར་འགོད་གསལ་བསྒྲགས་སྤེལ་བའི་དོན་ཚན་གཉིས་ཅན་གཅིག་སྤེལ་བའི་དེའི་ནང་གི་དོན་ཚན་གཉིས་པ་དེ་རྒྱ་གར་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་སླད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ཟེར་དོན་ཚན་གཉིས་པ་དེ་དེ་རེད་འདུག་ད་རྒྱ་གར་གཞུང་ལ་མཚོན་པ་ཡིན་ན་ཅིག་ད་བོད་པ་སྐྱབས་བཅོལ་བ་རྒྱབ་སྐྱོར་བྱེད་དགོས་པ་དང་རྒྱལ་སྤྱིའི་ཐོག་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་པ་དེ་ནི་ད་ཕྱོགས་མང་པོ་ཅིག་ནས་ཁོང་ཚོ་དཀའ་ངལ་ཡོད་རེད་བསམ་གི་འདུག་ ད་ད་ག་ནང་བཞིན་གྱི་ཅིག་95ནས་རྒྱ་ནག་གཞུང་ཁོ་རང་ཚོ་གི་ཡིན་པ་ཡིན་ན་ཅིག་ད་པཎ་ཆེན་རིན་པོ་ཆེ་ཟེར་གཞན་པ་ཅིག་བདམས་བྱས་དུས་བསྐོ་བཞག་བྱས་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་རྒྱ་གར་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེ་ལ་འཛིན་པའི་ལངས་ཕྱོགས་དེ་ག་འདྲ་འདྲ་ཅིག་འཛིན་གྱི་འདུག་ཅིག་རྒྱ་གར་གཞུང་གིས་ཁ་གསལ་ནས་པཎ་ཆེན་རིན་པོ་ཆེ་དེ་སུ་ལ་ངོས་འཛིན་བྱེད་ཀྱི་འདུག་དེའི་སྐོར་དེ་ཅིག་རྒྱ་གར་གཞུང་གིས་འབོད་སྐུལ་ཞུས་དུས་རྣམ་འགྱུར་འདྲ་ག་རེ་ག་རེ་སྟོན་གྱི་འདུག་ལགས་འོང་། ད་ད་ལྟ་ང་ཚོའི་གི་རྒྱ་གར་གཞུང་ལ་ད་ང་ཚོའི་གི་ཁ་སང་ཉེ་ཆར་ང་ཚོའི་2018ཀྱི་སྤྱི་ཟླ་12ཀྱི་ཚེས་10ལ་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྟབས་བསྟུན་བྱས་དེའི་སྐབས་ལ་ང་ཚོ་ཞུ་གཏུག་གི་ལས་འགུལ་ཅིག་སྤེལ་བ་རེད། དེའི་སྐབས་ལ་ང་ཚོ་རྒྱ་གར་དཔོན་རིགས་ཁག་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཁོང་རྣམ་པ་ཚོ་ལ་ང་ཚོ་རྗེས་དྲན་ཞུ་བའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་བོད་ཀྱི་གནད་དོན་རེད། ད་ལྟ་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་གནད་དོན་རེད། དེ་ཚོ་ཚང་མ་ཁོ་རང་ཚོ་དཔེ་མ་སྲིད་པའི་ཡག་པོ་ཅིག་མཁྱེན་གྱི་འདུག་རེད་བ། དེ་ཡིན་དུས་ག་ལ་ཅིག་ང་རང་ཚོ་གི་ད་གཞུང་ངོས་ནས་ཅིག་དངོས་སུ་ཅིག་མ་བཏོན་པ་ཡིན་ནའི་གི་ད་ལྟ་བོད་ནང་གི་གནས་སྟངས་དང་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དེ་ཚོ་རྒྱ་ནག་གཞུང་གི་སྲིད་བྱུས་འདི་བདེན་པ་མིན་པ་ཅིག་དང་རྫུན་མ་ཅིག་ཤེས་ཀྱི་ཡོད་པ་དེ་དངོས་ཀྱི་ཁོ་རང་ཚོ་གི་ཨ་ནི་དཔེ་མ་སྲིད་པའི་གི་ཨ་ནི་རྒྱ་གར་གཞུང་མང་གཉིས་ཆར་གྱི་དཔེ་མ་སྲིད་པའི་ཡག་པོ་མཁྱེན་གྱི་འདུག་ཞུ་ཡིན་ལགས། ད་དེ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཆ་བཞག་པ་ཡིན་ན་ཅིག་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་ཀྱི་གྲས་ཅིག་རེད། ད་ལོ་རྟག་པར་ར་ཞིག་ད་ལོ་གཅིག་པོ་མ་རེད། བུད་མེད་ལྷན་ཚོགས་དང་གཞོན་ནུ་ལྷན་ཚོགས་ར་འདི་ཚོ་རྟག་པར་ར་ཞིག་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་གྱི་དུས་ཆེན་དེ་ལས་འགུལ་འདི་འདྲ་སྤེལ་གྱི་འདུག་ད་རྣམ་པ་ཚོ་རྒྱ་གར་ཡིན་ན་རེད། ད་ལྟ་བར་དུ་ཅིག་རྒྱལ་སྤྱིའི་ཐོག་ནས་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་ཡོང་ཐབས་འདི་ལ་ལས་འགུལ་ཅིག་སྤེལ་བ་དེ་སྤྱི་བསྡོམས་འདྲ་ཅིག་བརྒྱབ་པ་ཡིན་ན་ད་ལྟ་བར་དུ་གི་དེ་ལས་འགུལ་དེ་ཚོ་གྲུབ་འབྲས་ག་ཚོད་ར་ཅིག་ཐོན་གྱི་འདུག་བསམ་གྱི་འདུག་དེ་ནས་མ་འོངས་པ་ལ་ལས་འགུལ་ཡར་རྒྱས་བཏང་ཡ་ལ་ཤུགས་རྒྱག་དགོས་ཡ་དེ་ཚོ་ག་རེ་ག་རེ་འདུག་བསམ་གྱི་འདུག་ལགས་ལགས། ད་ད་ལྟ་ང་ཚོའི་གི་ད་ད་ལྟ་བར་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་1989སྤྱི་ཟླ་4པའི་ཚེས་25ལ་སྐུ་འཁྲུངས་པ་རེད། དེ་ནས་1995 ཨ་ནི་སྤྱི་ཟླ་5པའི་ཚེས་14ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་མཆོག་གིས་ཨ་ནི་སྐུ་ཕྲེང་11པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཐོག་ལ་ཨ་ནི་ངོས་འཛིན་དུ་གནང་ཞུ་བ་རེད། དེ་ཡིན་དུས་ག་ལ་དེ་ནས་བྱས་ནས་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཡིན་པ་ཡིན་ན་རེད། སྐུའི་འཛིན་བཟུང་ཉིན་མོ་ཡིན་པ་ཡིན་ན་དེ་འདྲའི་གི་སྟབས་མཐུན་བྱས་ང་རང་ཚོ་གི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་རེད། ཁྱབ་བསྒྲགས་བྱས་རེད། དེ་ག་ནང་བཞིན་རྒྱ་གར་ནང་ལོགས་ལ་རེད། ང་ཚོའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དེ་ཚོ་ལ་ཅིག་ཁྱབ་བསྒྲགས་བྱེད་ཡ་དང་གོ་རྟོགས་སྤེལ་ཡ་དང་ཞུ་གཏུག་རྒྱག་ཡ་གི་དེ་འདྲའི་གི་རབ་དང་རིམ་པ་ལས་འགུལ་དེ་ཚོ་སྤེལ་ཡོད་རེད་ལབ་ནས་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་ང་ཚོའི་གི་ད་2005ནས་2006བར་དུ་ལ་ཨ་ནི་ལོ་གཅིག་རིང་ག་ལ་དེའི་སྐབས་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱལ་སྤྱིའི་པཎ་ཆེན་རིན་པོ་ཆེ་ལབ་ནས་དེ་འདྲའི་གི་བརྗོད་གཞི་གཅིག་ལ་བཞག་བྱས་ལས་འགུལ་སྤེལ་བ་རེད། དེའི་སྐབས་ལ་ཨ་ནི་2005གི་ཨ་ནི་སྤྱི་ཟླ་9པའི་ཚེས་20ལ་གཞུང་འབྲེལ་དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇེ་ནི་ཝ་ལ་ཚོགས་ཆེན་ཅིག་ཚོགས་པ་རེད། དེའི་སྐབས་ལ་ཨ་ནི་དེ་ག་ཞུ་རེད། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་ཐད་ཀར་འབྲེལ་བ་བྱེད་པའི་གི་ཐོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་མཉམ་དུ་མཇལ་ཡས་ཀྱི་དེ་འདྲའི་གི་གྲོས་འཆར་ཐོན་གནང་བ་རེད། དེ་ནས་ཀྱི་གྲོས་འཆར་དེ་ལ་ཨ་ནི་གྲོས་འཆར་གཏན་ལ་ཕབ་ཡས་དང་གྲོས་འཆར་དེ་ལག་བསྟར་ལ་འཁེལ་ཡས་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བསྐྱར་དུ་ཡང་བསྐྱར་གྱི་ཨ་ནི་གཅིག་གི་ཞུ་གཏུག་རིམ་པ་མང་པོ་ཕུལ་བས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ལ་རེད་བ། ཨ་ནི་ང་རང་ཚོ་དབུས་ས་གཉིས་ནས་ཨ་ནི་མཚན་རྟགས་བསྡུ་རུབ་བྱས་ནས་ཞུ་གཏུག་ཕུལ་གནང་ཡས་དེ་འདྲའི་གི་ཚ་ཚ་འུར་འུར་གྱི་ཐོག་ནས་ཨ་ནི་2008ལ་ཨ་ནི་གྲོས་འཆར་དེ་གཏན་ལ་ཕབ་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་དེ་ང་ཚོའི་གི་གྲུབ་འབྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ག་ནང་བཞིན་གྱི་ང་རང་ཚོའི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་རེད། རྒྱ་གར་ནང་ལོགས་ལ་ཨ་ནི་ད་ལྟ་རྒྱ་གར་གྱི་ད་ལྟ་འཕགས་བོད་འབྲེལ་མཐུད་རེད། དེ་ག་ནང་བཞིན་གྱི་ཧིན་བོད་མཛའ་འབྲེལ་ཚོགས་པ་རེད། དེ་ག་ནང་བཞིན་གྱི་རྒྱ་གར་མི་སྒེར་གྱི་ངོས་ནས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་རེད། དེ་འདྲའི་གི་ད་ལྟ་དཔེ་བཞག་པ་ཡིན་ན་ད་ཉིན་ང་ཚོའི་གི་ཧིན་བོད་མཛའ་འབྲེལ་ཚོགས་པ་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཛིན་བཟུང་ཉིན་མོ་ལ་བགྲོ་གླེང་ཅིག་གོ་སྒྲིག་བཙུགས་པ་རེད། དེ་ཚོ་ཚང་མ་ཅིག་གླེང་སློང་ཡོང་བ་དེ་ང་རང་ཚོ་གི་ཨ་ནི་ཅིག་ཞུ་གཏུག་རྒྱག་པ་རེད། ང་རང་ཚོ་གི་གོ་རྟོགས་སྤེལ་བ་རེད། དེ་འདྲའི་གི་ཐོག་ལ་ཨ་ནི་གྲུབ་འབྲས་ཐོན་པ་ཅིག་ངོས་འཛིན་གྱི་ཡོད་ལགས། ད་དེ་ནས་རྣམ་པ་ཚོ་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་སྣེ་ཚོ་ཡིན་པ་ཡིན་ན་རེད། ཅིག་རྒྱ་གར་གྱི་གཞུང་འབྲེལ་མི་སྣ་དེ་འདྲ་ཡིན་པ་ཡིན་ན་རེད། རྒྱལ་སྤྱིའི་ཐོག་གི་ཅིག་གཞུང་འབྲེལ་མི་སྣ་མང་པོ་ཅིག་ཁྱེད་རང་ཚོ་གི་ཐུག་གི་ཡོད་རེད། བཀའ་མོལ་གནང་གི་ཡོད་རེད། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་རྒྱ་ནག་གི་གནོན་ཤུགས་སྤྲོད་ཀྱི་ཡོད་རེད། ཡིན་ན་གནོན་ཤུགས་སྤྲད་པ་དེ་ལ་རྒྱ་ནག་གཞུང་གིས་ཅིག་གནོན་ཤུགས་སྤྲོད་མཁན་དེ་ཚོ་ལན་འདེབས་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་རྣམ་པ་ཚོ་གནོན་ཤུགས་སྤྲོད་མཁན་དེ་ཚོ་ག་རེ་ག་རེ་གསུང་གི་འདུག་ད་ང་ཚོའི་གི་ད་ལྟ་འཛམ་བུ་གླིང་གི་གཞུང་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་ཕྱིའི་རྒྱལ་ཁབ་ལ་ད་ལྟ་ཕྱི་རྒྱལ་ཁག་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། དེ་ག་རང་ཁོ་རང་ཚོ་གི་ཅིག་ གནོན་ཤུགས་སྤྲད་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་ཨ་ནི་ལན་ག་རེ་རྒྱག་དགོས་རེད་ལབ་ན། ད་2010་རེད། 2015་རེད། ཁོ་རང་ཚོ་ཡང་སྲིད་དེ་ག་རང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་གཟུགས་བདེ་པོ་ཡིན། ཨ་ནི་མི་དཀྱུས་མ་དང་ནང་བཞིན་བསྡད་ཡོད། ཨ་ནི་ཁོ་རང་ད་ལྟ་སློབ་སྦྱོང་སྦྱང་བཞིན་པ་ཡིན་ལབ་ནས་དེ་འདྲའི་གི་ལན་འདེབས་དེ་སླེབས་པ་འདི་ཨ་ནི་ཅིག་གནོན་ཤུགས་སྤྲད་པ་ལ་བརྟེན་ནས་ཨ་ནི་རྒྱ་ནག་གཞུང་གིས་ལན་འདེབས་མ་རྒྱག་རང་རྒྱག་ར་ཅིག་ཐུག་བསྡད་ཡོད་རེད་བསམ་གི་ལགས། ད་གཅིག་ལྟ་ན་ཁྱེད་རང་ཟེར་ཡོད་ཀྱི་རེད། གཅིག་ལྟ་ན་ཟེར་ཡོད་ཀྱི་མ་རེད། མདང་དགོང་BBC་གིས་ད་མི་དེ་ཡར་ལོ་རྒས་འགྲོ་དུས་ཅིག་ད་གདོང་པ་དེ་ག་འདྲ་ག་འདྲ་འགྱུར་གྱི་ཡོད་མེད་དེ་ཚད་རྒྱབ་ཀྱི་རྒྱབ་ཀྱི། ད་གཅིག་ལྟ་ན་པཎ་ཆེན་རིན་པོ་ཆེ་གི་ཞལ་རས་དེ་འདི་འདྲ་འདྲ་ཅིག་ཡིན་གྱི་རེད་བསམ་བྱས་ཅིག་ད་རི་མོ་ཅིག་མདང་དགོང་ཐོན་སོང་། གལ་སྲིད་ཁྱེད་རང་གིས་གཟིགས་ཡོད་པ་ཡིན་ན་ཅིག་རི་མོ་དེ་གཟིགས་པའི་སྐབས་དེ་ཅིག་ཚོར་སྣང་ག་འདྲ་འདྲ་ཅིག་བྱུང་སོང་། ཅིག་ད་བོད་པ་ཚོའི་ངོས་ནས་པཎ་ཆེན་རིན་པོ་ཆེ་འཚོ་བཞུགས་ཡིན་མིན་རྦད་དེ་ད་ལྟ་དོགས་པའི་གནས། དོགས་པ་ཅིག་གནས་ཡོད་རེད་པས། ཁྱེད་རང་གིས་བལྟས་ན་པཎ་ཆེན་རིན་པོ་ཆེ་འཚོ་བཞུགས་ཡིན་གྱི་རེད་བསམ་གྱི་འདུག། ད་ལྟ་ང་ཚོའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཅིག་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་པཎ་ཆེན་རིན་པོ་ཆེ་རྒྱལ་སྤྱིའི་གི་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་ཡོངས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་མཁྱེན་གྱི་ཡོད་རེད། དེ་ཡིན་དུས་ག་ལ་ད་ལྟ་ངའི་བསམ་པ་ལ་སྐུ་འཚོ་བཞུགས་ཡོད་རེད་བསམ་གྱི་འདུག་ལགས། ད་དེ་ནས་ངས་མཐའ་མ་དེ་ལ་ཅིག་རྒྱ་གར་གྱི་གཞུང་པ་ཡིན་ན་རེད། ཅིག་རྒྱ་གར་མི་མང་ཡིན་ན་རེད། རྒྱ་གར་གྱི་ཤེས་ཡོན་ཅན་ལྷག་པར་དུ་སློབ་གྲྭ་ཆེན་མོ་རེད། དེ་ཚོའི་ནང་ཅིག་ཉེ་བའི་ད་ལོ་བཅུ་ཕྲག་གཅིག་ཡས་མས་ཅིག་ནས་ཅིག་བོད་དོན་ལ་དོ་སྣང་དང་བོད་དོན་ལ་རྒྱབ་སྐྱོར་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་བཟོ་འདྲ་ཅིག་འདུག། ཡང་ཕྱོགས་གཞན་པ་ཅིག་ནས་ཅིག་སྲིད་གཞུང་གི་ཆ་ནས་རྒྱ་ནག་ག་རྦད་དེ་ཅིག་འབྲེལ་བ་ཡར་རྒྱས་གཏོང་དགོས་དུས་ཡང་ཅིག་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དེ་གཞུང་གི་ངོས་ནས་ཅིག་ཤུགས་ཆུང་རུ་འགྲོ་གི་ཡོད་པའི་ད་འདྲ་མི་འདྲ་ཅིག་མཐོང་ཡོང་གི་འདུག། ད་ཁྱེད་རང་ཚོ་རྟག་པར་རྦད་དེ་ཅིག་རྒྱ་གར་མི་མང་འབྲེལ་བ་བྱས་ནས་ལས་འགུལ་སྤེལ་ཡོང་དུས་ཅིག་སྤྱི་ཡོངས་ཀྱི་ཆ་ནས་རྒྱ་གར་གྱི་མི་མང་ཡིན་ན་རེད། ཤེས་ཡོན་ཅན་དེ་ན་བོད་དོན་རྒྱབ་སྐྱོར་གྱི་ཚད་གཞི་དེ་ག་འདྲ་ར་ཅིག་འདུག། ད་དེ་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་ནང་ནས་རྒྱ་གར་ནང་ལོགས་ནས་དཔེ་མ་སྲིད་པའི་གི་ཡག་པོ་མཐོང་གི་འདུག། ཉེ་བའི་ཆ་ནས་ད་ཅིག་གི་ད་ཉིན་ཡིན་པ་ཡིན་ན་རེད། ད་ལྟ་ཨ་རུ་ན་ཅལ་ནས་རྒྱ་གར་དུ་ཁོ་རང་ཚོ་རྒྱ་གར་གཅིག་པུ་ཅིག་གོམ་བགྲོད་དུ་ཕེབས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་གར་རྒྱལ་སའི་ནང་ལོགས་ལ་ཨ་ནི་རྒྱ་གར་ད་ལྟ་འཕགས་པའི་འབྲེལ་མཐུད་ཁོ་རང་ཚོ་གི་ཚོགས་པ་དེ་ཚོ་གི་དེ་འདྲའི་གི་བོད་དོན་ཐོག་ལ་ལས་འགུལ་སྤེལ་གྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་མི་སྒེར་སོ་སོ་ཡིན་པ་ཡིན་ནའི་གི་ད་ལྟ་མ་ཧེ་ཤི་ཡ་དབ་ཁོ་རང་ཁྲག་གི་ཨ་ནི་རི་མོ་བྲིས་བྱས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་རྒྱ་གར་སྒེར་གྱི་ད་ལྟ་ཡེ་ཤེས་བསམ་གཏན་ལགས་ཁོ་རང་གི་ཡིན་ནའི་གི་རྐང་འཁོར་བཙུགས་བྱས་རྒྱ་གར་རྒྱལ་ཡོངས་ནང་ལོགས་བོད་དོན་དྲིལ་བསྒྲགས་གནང་། དེ་འདྲའི་ཨུ་ནུ་སུམ་ག་ཅིག་གི་གཞུང་གི་ད་ཅིག་དངོས་སུ་མེད་པ་ཡིན་ནའི་གི་མི་མང་ཐོག་ནས་རྒྱབ་སྐྱོར་ཏན་ཏན་འདུག་ལབ་ཞུ་ཡིན་ལགས། ལགས་སོ། ང་ཚོའི་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་སྐལ་བཟང་གཡུ་སྒྲོན་ལགས་རེད། སྐལ་བཟང་གཡུ་སྒྲོན་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།